འོ་འདི་རུ་འདི་2024གི་ཟླ་བ་5བ་གི་28གི་ཉི་མ་གི་དེ་རུ་ཁ་སང་གི་ཉི་མ་རུ་ད་འདི་རུ། འདི་ཁི་ཆོ་ཅན་ཁྲ་ཡན་ལ་འདོན་ནི་རེད་ར་མ་གཏོགས་འདི་ཅན་ཁྲ་ཡན་གི་ས་གནས་གི་ཕེ་ཀྲུའུ་ཧྲི་ལ་ནོ་ནི་མ་རེད། ཁི་ཆོ་རྒྱལ་ཁབ་གི་རྩ་ཁྲིམས་ལས་ནི་འདི་རྒྱལ་ཁབ་གི་རྩ་ཁྲིམས་ནང་ལྟར་གི་བུད་སོང་ན་ཕེ་ཀྲུའུ་ཧྲི་གི་འདི་ལས་དགོས་ནི་མ་རེད། ངི་ར་ལས་དགོས་ནི་མ་རེད། ད་འདི་རུ་ཁི་ཆོ་ཕེ་ཀྲུའུ་ཧྲི་ཅིག་བསྐོས་ཡི་ད་ལས་བཞག་བཞག་ད་ལས་ཀ་འདི་བྱེད་ལས་དགོས་ནི་རེད། གོ་ཧ་ཡིན་ན། འདི་རུ་འདི་ཅན་ཁྲ་ཡན་རེད། ད་འདི་རུ་འདི་རྩེ་སྒོ་རི་ནས་ཅན་ཁྲ་ཡན་གི་ཁི་ཆོ་འདི་རྒྱལ་ཁབ་གི་རྩ་ཁྲིམས་ནང་ལྟར་གི་སོང་ཟིག་ད་ལས་བཞག་ད་གསུམ་གི་ནང་ཐག་གཅོད་བྱས་ཟིག་ད། འདི་ལོ་འདི་མོ་མང་ཟིག་འགོར་སོང་ཟིག་ཧ་ནོ་གི་ཅིག་བལྟས་ར། ད་ཅན་ཁྲ་ཡན་གི་འདི་ན་ངི་ཆོ་གོ་ཧ་གི་འདི་ན་རྒྱལ་ཁབ་གི་རྩ་ཁྲིམས་ནང་ལྟར་གི་མ་སོང་ང་ལོ་མང་བོ་མ་སོང་ང་ད་ལས་བཞག་བཞག་མྱི་ཀ་རིང་གོ་ཞྭ་མོ་ནག་པོ་གོན་ནས་རྡོ་རྗེ་བཀྲ་ཤིས་གི་སྐྱོན་ཆ་རྡོ་རྗེ་བཀྲ་ཤིས་གི་ལས་བྱེད་ཅིག་ལྟ་གི་ཅིག་ཟིག་དེ་ལྟ་གི་མ་ཞིག་ག་ད། ད་ལོ་མང་བོ་འགོར་སོང་ནི་རེད། ཅིག་བལྟས་ར་འདི། རྩེ་སྒོ་རི་མའི་ཅན་ཁྲ་ཡན་གི་ད་འདི་བྱས། ང་རང་གི་ཡི་གེ་འདི་ཐོན་ནས་ལོ་70ཙམ་འགོར་སོང་ཟིག་ད་འདི། ཁོང་ཆོས་ཟླ་བ་གསུམ་གི་ནང་ཆོ་འདི་རྒྱལ་ཁབ་གི་རྩ་ཁྲིམས་ནང་ལྟར་གི་ཐག་གཅོད་ཡེད་གི་འཇུག་ག་ལྷ་ས་གི་ད་གི་དེ་ཅན་ཁྲ་ཡན་ན་བཤད་བརྗོད་ཟིག་ད་ལས་བཞག་བཞག་ད། ལོ་70ཙམ་འདི་རྒྱལ་ཁབ་གི་རྩ་ཁྲིམས་ནང་ལྟར་གི་མ་སོང་ནི་ཐག་ད་འདི་རུ་ཧ་ནོ་གི་ཅིག་བལྟས་ར། ད་དེ་རིང་2024གི།